རྒྱས་སྐུ་ཁམས་བཟང་། བདུན་ཕྲག་འདིའི་གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་ནང་ལ། མཛེས་བཟོའི་ལས་དོན་ཐོག་ལ་ལོ་10་མ་ཟིན་ཙམ་གྱི་རིང་ལ་ཕྱག་ལས་གནང་སྟེ། ད་ལྟའི་ཆར་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ཁག་ཅིག་ལ་མཛེས་བཟོ་དང་སྐྲ་བཟོའི་ལས་དོན་གནང་མཁན་ཡོན་ཏན་མཚོ་མོ་ལགས་ཀྱིས་སྐྲ་བཟོ་དང་མཛེས་བཟོའི་ལག་རྩལ་དང་དེ་འབྲེལ་ཕྱག་ལས་གནང་ཕྱོགས་སོགས་ཀྱི་སྐོར་ལ་རྒྱུས་ལོན་ཞུ་གི་ཡིན། Will never be another one who gets me like you do. You catch my ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡོན་ཏན་མཚོ་མོ་ཡིན། ཨ་ནི་ང་ཨ་རུ་ན་ཅལ་གཞིས་ཆགས་ཏེ་ཇུ་ནས་ཡིན། ཨ་ནི་ང་སློབ་གྲྭ་ཨེགས་ཌལ་ཧོ་སི་ཡིན། ད་ལྟ་ང་མེག་ཨབ་ཨར་ཊིསི་ཕི་རི་ལན་སིང་བྱེད་བཞིན་པ་ཡིན། 2006་ལ་འཛིན་གྲྭ་12་ཐོན་ཡིན་ར། ཐོན་ཚར་བའི་རྗེས་ལ་ལྡི་ལི་ལ་སྐྲ་སྦྱང་ག་འགྲོ་ཡིན། སྦྱང་ས་དེ་བྷོ་ལོ་སམ་ཀོ་ཅར་ནས་ཡིན། ཟླ་བ་6་མ་ཟིན་སེ་ལོན་ལ་ལས་ཀ་བྱས་ཡིན་ར། ཨ་ནི་ཆེད་དུ་ཚོ་ཨིན་ཊ་རེསི་དེ་ཞེ་དྲག་བིལ་ཆགས་མ་སོང་། ག་ཅི་ལབ་ན་སེ་ལོན་ལ་མོ་སི་ལི་སྐྲ་གཏུབ་ཡ་དང་ཚོན་ཁྲ་བྱུག་ཡ་འདྲ་བོ་རེད་ད། ཨ་ནི་ང་ཨིན་ཊ་རེསི་མང་ང་འདི་ལྟར་སི་ཊའི་ལིང་སྒང་ལ་ཡིན་ར། ཨ་ནི་སྟབས་ཡག་ནས་ཨ་ནི་ང་སྐྲ་སྦྱང་ས་རྒན་ལགས་གཅིག་ཡོད་ར། འོ་འདི་ཡ་ཕོན་འདྲ་བོ་རེད། ཨ་ནི་འདི་འདྲ་བོ་ལ་ཁོ་ཕི་རི་ལན་སིང་སི་ཊར་ཊི་བྱས་ཡིན། ཨ་ནི་ཁོ་ལ་ཊིམ་མེམ་བར་དགོས་འདུག་ལབ་ཟེར། ཨ་ནི་ང་ལས་ཀ་ཡོད། ཁོ་ཊིམ་ལ་ཇོའིན་བྱས་ཡིན། ལོ་2་མ་ཟིན་ཁོ་བ་ལ་ལས་ཀ་བྱས་ཡིན་ར། ཨ་ནི་ཁོ་ལ་ཨེ་སིསི་བྱས་ཡིན། ཨ་ནི་ཨེ་སིསི་བྱེད་ཀྱི་བྱེད་ཨ་ནི་མེག་ཨབ་ལ་ཨིན་ཊ་རེསི་སླེབས་ཨ་ནི་ང་ཁོ་འགྲམ་ནས་མེག་ཨབ་ཡང་སྦྱངས་ཡིན། ཨ་ནི་དུས་ཕྱིན་ནས་ང་རང་ཀླ་ཡེནཊ་པིག་ཨབ་བྱེད་སི་ཊར་ཊི་བྱས་ཡིན་ར། འདི་རྗེས་ལ་མེ་ག་ཟིན། ཀོ་མར་ཤལ། ཊི་ཝི། མིའུ་ཟིག་བི་ཌི་ཡོ། ཨེ་ཌི་ཊོ་རི་ཡལ་དེ་ཚོ་ལ་ལས་ཀ་བྱེད་ཡ་གོ་སྐབས་རག་ཨ་ནི་ཐེངས་མ་གཅིག་ང་ལ་ཝིལ་སི་ཕེ་ཤན་ཤོ་ག་ཅིག་ཀོལ་སླེབས་ཡོད། ནེ་ཧ་དུ་པི་ཡ་ག་ཅིག་སྐྲ་བཟོ་ཡ་རེད་ལབ་ནས། ཨ་ནི་ང་འོ་འདི་སྐྲ་བཟོ་ག་འགྲོ་ཡིན། ཨ་ནི་ངས་མོ་སྐྲ་བཟོ་དུས་མོ་ངའི་ལས་ཀ་དཔེ་ནང་བ་འགྲོ་འདུག་ར། ཨ་ནི་མོ་གི་མེ་ནེ་ཇར་གྱིས་ངའི་ནམ་བར་སློང་སོང་། ཨ་ནི་དེ་རྗེས་ལ་ཨོན་ཨེན་ཨོཕ་མོ་མཉམ་དུ་ཏིས་ཏིས་ལས་ཀ་བྱེད་ཡ་རག་སོང་ར། ཨ་ནི་དེ་རྗེས་ལ་ཐེངས་མ་གཅིག་སྒོ་ནས་ཕོན་སླེབས་ཡ། མུ་བི་རེད། ཨ་ནི་ཁྱེད་སྐྲ་བཟོ་ག་ཡོང་ཐུབ་ཀྱི་རེད་པས་ལབ་སོང་། ངས་ཡིན་དང་ཡིན་ཨོཕ་ཀོར་སི་ལབ་ཡིན་ར། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་མུ་བི་འདྲ་བོ་སི་ཊར་ཊི་བྱས། ཤུ་ཊིང་སི་ཊར་ཊི་བྱས། ཨ་ནི་within a week ཡ་ང་ཚོ་མེག་ཨབ་ཨར་ཊིསི་དེ་ནད་པ་ཆགས་སོང་ཡ། ཁོ་བོམ་བེ་ལོག་དགོས་ཁེལ། ཨ་ནི་ད་ཨོན་ད་སི་པོཊ་མེག་ཨབ་ཨར་ཊིསི་རག་ཡ་ད་ཁག་པོ་ཡོད་ར། ཨ་ནི་ད་ང་ཚོ་བེག་ཨབ་ཅིག་དགོས་ར། ལས་ཀ་བྱེད་དུས་སྐབས་སུ། ཨ་ནི་ངེད་ཀྱི་ལབ་ཡིན། ང་སྐྲ་གཅིག་པོ་མ་རེད། མེག་ཨབ་ཡང་བྱེད་ཀྱི་ཡོད་ར། འདི་ལ་ཨ་ནི་མོ་ཊ་རལ་འདྲ་བོ་སྤྲད། ཨ་ནི་ངའི་མེག་ཨབ་གནང་བ་འགྲོ་འདུག་ཡ། ཨ་ནི་དེ་རྗེས་ལ་མུ་བི་ག་ཅིག་སི་ཀེ་ཇུལ་དེ་གང་ཟག་འདྲ་བོ་ངེད་ཀྱིས་ཕི་ནིཤ་བྱས་ཡིན་ར། དེ་རྗེས་ལ་ད་ཁ་ལ་ད་པར་སོ་ནལ་ད་མ་རེད་ར། ཡིན་ནའི་མོ་སི་ལི་མོ་ག་ཅིག་པྲོ་ཇེཀ་དེ་ཚོ་ཚང་མ་ད་ལྟ་བར་དུ་ད་ང་ལ་རང་སྤྲད་སོང་། I hate makeup, by the way. That's why I need to have a makeup artist who's super fast and who I like very much. ཨ་ནི་མོ་མཉམ་དུ་ད་ལྟ་བར་དུ་མུ་བི་ལྔ་བྱེད་ཡ་ག་ཅིག་གོ་སྐབས་རག་སོང་། ཨ་ནི་མུ་བི་གཅིག་པོ་མ་རེད། ཤོ་ཆེན་པོ་ཆེན་པོ་དེ་ཚོ་ཡང་བྱེད་ཡ་ག་ཅིག་གོ་སྐབས་རག་སོང་། ཨ་ནི་ད་རི་སེནཊ་པྲོ་ཇེཀ་ལབ་ནས་མོ་མཉམ་དུ་མོ་ག་ཅིག་ནོ་ཕིལ་ཊར་ནེ་ཧ་སི་ཛན་ལྔ་པ་དེ་བྱེད་ཡ་ག་ཅིག་གོ་སྐབས་རག་སོང་ཡ། ཨ་ནི་དེ་རྗེས་ལ་རོ་ཌིས་ག་ཅིག་ཤུ་ཊིང་བི་ཁ་སང་བྱེད་ཡ་ག་ཅིག་གོ་སྐབས་རག་སོང་། ནེ་ཧ་དུ་པི་ཡ་དང་སེ་ལི་བྷི་རི་ཊི་གཞན་པ་མཉམ་དུ་བི་ལས་ཀ་བྱེད་གོ་སྐབས་རག་སོང་ཡ། ཨ་ནི་སེ་ལི་བྷི་རི་ཊི་མཉམ་དུ་ལས་ཀ་བྱེད་ནས་ད་ཨེཌ་ཝན་ཊེཇ་ད་དཔེ་མང་པོ་ཡོད་ར། ཌིས་ཨེཌ་ཝན་ཊེཇ་དམིགས་བསལ་དེ་འདྲ་ག་ཡོད་མ་རེད། ཨན་ལེས་ཁྱོད་ད་གཅིག་མཉམ་དུ་ལས་ཀ་བྱེད་བསྡད་དུས་སྐབས་སུ་ཁྱོད་རང་གཞན་པ་ཀླ་ཡེནཊ་དེ་ཚོ་བ་ཅིག་ཀོན་ཊེཀ་ལ་འགྲོ་གི་འདུག་འོན་ཏེ་མ་གཏོགས། ཨ་ནི་ཨེཌ་ཝན་ཊེཇ་ད་དཔེ་མང་པོ་ཡོད་རེད། ཁྱེད་རང་མུ་བི་སེཊ་ཆེན་པོ་དེ་འདྲ་ལ་འགྲོ་ཡ་རག་གི་རེད། ཨ་ནི་པྲོ་ཌིའུ་སར་དང་ཌའི་རེག་ཊར་རྣམས་ཀྱི་ཨིན་ཊར་ཨེཀ་བྱེད་ཡ་རག་གི་རེད། ཁོང་ཚོ་ག་ཅིག་ཨེག་ཤན་མཐོང་གི་རེད། ཨ་ནི་ཁྱོད་རང་ཅིག་ཨོཕ་ཀོར་སི་ཁྱོད་རང་ག་ཅིག་ཀོ་མིའུ་ནི་ཀེ་ཤན་སི་ཀིལ་བི་བིལཌ་ཨབ་ཆགས་ཀྱི་ར། ཨ་ནི་མི་གཞན་པ་མཉམ་དུ་ག་འདྲས་ཌིལ་བྱེད་ཀྱི་རེད། འོ་འདི་བི་ཁྱོད་རང་ཧ་གོ་གི་རེད། ཨ་ནི་ད་མོ་སི་ཊི་ཕན་པར་ཊི་དེ་ག་རེད་ལབ་ན་དེ་ལས་ཀ་ལ་ཡ་ཁྱོད་ཊེ་རེ་ཝེ་ལིང་བྱེད་དཔེ་མང་པོ་རག་གི་རེད། ཨ་ནི་འོ་འདི་ངས་ག་ཅིག་ཡ་དགའ་ཤོས་འདྲ་བོ་ཡིན། Picture perfect, you don't need no filter. Gorgeous, make 'em drop dead, you a killer. Shower you with all my attention. Yeah, these are my only intentions. ཨ་ནི་འདི་ཨིན་ཌས་ཊི་རི་ལ་ལས་ཀ་བྱེད་ནི་ཡོད། ལར་ནིང་ཨེགས་པི་རི་ཡན་སི་འདྲ་བོ་ག་རེ་རག་སོང་ལབ་ན་ཡོད། Hard working, discipline, punctual, མི་མཉམ་དུ་ག་འདྲས་ཌིལ་བྱེད་དགོས་ཡོད་དེ་ཡ་གལ་ཆེན་པོ་ཡིན་པ་ཧ་གོ་སོང་། ཨ་ནི་ང་ཚོ་དུས་ལྟ་དུས་སྐབས་སུ་སེ་ལི་བྷི་རི་ཊི་ལའིཕ་དེ་ཚོ་དཔེ་སྐྱིད་པོ་ཡོད་འདྲ་བོ་མཐོང་གི་འདུག་ཁོང་ཚོ་ལའིཕ་དཔེ་ང་ཚོ་ལས་ཊཕ་ཚ་ཡོད་རེད། ཁོང་ཚོ་དུས་ཚོད་ལ་ཉལ་དགོས་རེད། དུས་ཚོད་ལ་ལངས་དགོས་རེད། ང་ཚོ་འདྲ་བོ་ག་རེ་ཟ་ས་ཡོད་མ་རེད། ཁོང་ཚོ་ཌའེཊ་ལ་དཔེ་ཀོན་ཤིಯས་ཡོད་རེད། དམིགས་བསལ་བསླབ་བྱ་དེ་འདྲ་ག་རེ་བཤད་ཐུབ་ཡ་ད་མི་འདུག་ར། ཨ་ནི་ང་རང་ལས་ཀ་བྱེད་དུས་ཨེགས་པི་རི་ཡན་སི་འདྲ་བོ་ལབ་ན་ཡ། ཨ་ ཨ་ནི་ལས་ཀ་ཆེ་ཆུང་ལ་དབྱེ་བ་མ་ཕྱེ་ར། ལས་ཀ་ག་འདྲ་འདྲ་བོ་ཅིག་རག་ནས་ལེན་དགོས་དེ་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན་དེའི་ལས་ཀ་གཉིས་ཆ་ནས་ཨེགས་པི་རི་ཡན་སི་ལོགས་ཀ་ལོགས་ཀ་རག་གི་རེད། ཨ་ནི་ཨེ་ཝི་རི་ཌེ་གཅིག་པ་ཡོང་གི་རེད་ལབ་ནས་དཔེ་ཨེགས་པེག་བྱེད་དེ་ཡོད་མ་རེད། ག་ཅི་ལབ་ན་ང་ཚོ་ལས་ཀ་བྱེད་དུས་མི་འདྲ་མི་འདྲ་ཐུག་གི་རེད། ཨ་ནི་ལས་ཀ་བྱེད་དུས་བཟོད་པ་སྒོམ་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་། དེ་ཨིན་ཌ་སི་ཊི་རི་ལ་སག་སེ་སི་ཆགས་ཡ་ལ་དམིགས་བསལ་ཕོར་མུ་ལ་དེ་འདྲ་ག་ཡ་ད་ཡོད་མ་རེད། སོ་སོ་ཨིན་ཊ་རེ་སི་ཡོད་ཙང་འཛུལ་རྒྱུ་ར། ཨ་ནི་དེ་སྒང་ལ་འབད་བརྩོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་དེང་སང་ད་ཡུ་ཊུབ། ཨིན་སི་ཊ་གྷ་རམ། ཕེ་སི་བུག་ལ་ཨིན་ཕུ་ལུ་ཨེན་སར་དཔེ་མང་པོ་འདུག་དེ་ཚོ་བི་ཌི་ཡོ་འདྲ་བོ་ལྟ་ར། ཡིན་ནའི་ལྟ་བ་ཙམ་གྱིས་འགྲིག་གི་མ་རེད། འབད་བརྩོན་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། Like hands on practice ར། ཨ་ནི་དེ་གཅིག་པོ་མིན་པ། དེང་དུས་ཀྱི་སི་ཊའིལ་དང་ཕེ་ཤན་དེ་ཚོ་ཡང་ཨབ་ཊུ་ཌེཊ་བཞག་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཁྱོད་ལས་ཀ་རག་དུས་སྐབས་སུ་མེག་ཨབ་ལམ་སང་འགོ་མ་བཙུགས་པ་བྱས་ནས་ཡ། དང་པོ་ཀོན་སེབ་ག་རེ་རེད་ཤག་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ཧ་གོ་ཚར་བའི་རྗེས་ད་ནི་ཁྱོད་དེའི་དཔག་པའི་མེག་ཨབ་བྱེད་དགོས་ར། ཨ་ནི་ཨོཕ་ཀོར་སི་དེའི་རྗེས་ལ་ད་ཁྱོད་ཀ་ལའིན་སེ་ཊིས་ཕའི་ཆགས་ཡ་ཡིན་ར། ཨ་ནི་འདི་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་ཨིན་ཌ་སི་ཊི་རི་ལ་ལས་ཀ་བྱེད་དུས་སྐབས་སུ་མོ་སི་ལི་རྒྱ་གར་མཉམ་དུ་ཌིལ་བྱེད་དགོས་ར། ཨ་ནི་དེ་དུས་ཁོང་ཚོ་ང་ཚོ་གདོང་ཏིས་མ་འདྲ་བ་རུ་མཐོང་དུས་སྐབས་སུ་ག་བ་ནས་ཡིན་ན་འགྲོ་བསམ་གྱི་འདུག་ཨ་ནི་དེ་དུས་ང་པྲའུཌ་ཕི་ལིང་ཅིག་ལབ་ཀྱི་ཡོད་ར། ང་བོད་པ་ཡིན་ལབ་ནས། ཨ་ནི་ང་ཚོ་སྒང་ལ་འགྲེལ་བཤད་པའི་རྒྱག་གི་ཡོད་ར། ཨ་ནི་ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ཐེངས་འདིའི་ལས་རིམ་ཕུལ་ཟིན་པ་ཡིན། ཨ་ནི་ལོ་གསར་པའི་ནང་ལ་འཇིག་རྟེན་ཁྱོན་ཡོངས་སུ་ནད་མུག་འཁྲུག་རྩོད་ཀྱི་རྒུད་པ་ཡོངས་སུ་ཞི་ནས། ཨ་ནི་སྐྱེ་འགྲོ་ཀུན་བྱམས་བརྩེ་དང་ཞི་བདེའི་འཚོ་བར་ལོངས་སུ་སྤྱོད་ཐུབ་པའི་སྨོན་ལམ་དང་། ལྷག་པར་ལོ་གསར་པའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་བདེ་ཞིང་རླབས་ཆེན་གྱི་མཛད་འཕྲིན་ཕྱོགས་བརྒྱར་རྒྱས་ཏེ། ཨ་ནི་རང་ཡུལ་གངས་ཅན་ལྗོངས་སུ་ཨ་ནི་ཆིབས་ཞལ་བསྒྱུར་ཐུབ་པའི་སྨོན་འདུན་དང་བཅས། བོད་ཀྱི་བརྙན་འཕྲིན་གྱི་ལས་བྱེད་ཡོངས་ནས་ཨ་ནི་ཁྱེད་རྣམ་པར་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན།